སངས་རྒྱས་ཀུན་གྱི་སྙིང་རྗེ་གཅིག་བསྡུས། ཨུཏྤལ་འདབ་མ་སྟོང་ལྡན་པ། གངས་ཅན་ལྗོངས་སུ་མི་ཡི་གཟུགས་ཅན། འཕགས་མཆོག་ཕྱག་ན་པདྨོ་མཆོག་ཐུགས་རྗེའི་འོད་ཟེར་འགྲོ་ཀུན་ཁྱབ་ཅིང་བརྩེ་བས་མ་རྣམས་བདེ་བར་འཁོད། གོ་ལའི་ཁྱོན་གྱི་བདེ་བའི་ལམ་མཁན། རྒྱལ་སྲས་སྟོན་པ་ཁྱེད་ལ་འདུད། ལྷར་བཅས་སྲིད་ཞིའི་གཙུག་རྒྱན། ཁམས་གསུམ་ཆོས་ཀྱི་རྒྱལ་པོ། སྲིད་འདི་ཕྱི་གཉིས་ཀྱི་སྐྱབས་གནས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་གསུང་ཐུགས་ཕྱག་དང་བཅས། དེ་རིང་བོད་རྒྱལ་ལོ་2151། རབ་བྱུང་17། ཤིང་འབྲུག་གི་བོད་ཟླ་10པ་གི་ཚེས་14། ད་རེས་ང་ཚོ་གི་ནོ་བེལ་གཟེངས་རྟགས་ཀྱི་ཉིན་མོའི་གི་ཨ་ནི་ང་ཚོ་མཛད་རིམ་སྐྱོང་བཞིན་པ། སྤྱིར་བཏང་གི་ང་ཚོ་ནོ་བེལ་གཟེངས་རྟགས་ཀྱི་ཉིན་མོ་དེ་ཕྱི་ཟླ་12ཀྱི་ཏ་རིག་10ལ་ཨ་ནི་འཛམ་གླིང་ཡུལ་གྲུ་ཕྱོགས་ལ་དེ་འདྲའི་གི་ད་དགའ་སྐྱིད་སྤྲོ་སྐྱིད་ཕུན་སུམ་ཚོགས་པ་དེ་འདྲའི་ཞུ་བཞིན་པ་ཞུ་ཁ་ཤས་ཞུ་ཟིན་པ་དང་། ད་ལན་ང་ཚོ་གི་ཚེས་གྲངས་འདི་ད་ཕྱི་ཟླ་ཤས་ལ་ཕྱི་ཟླ་12ཀྱི་ཏ་རིག་14ཆགས་ཀྱི་ཡོད་རེད། ཨ་ནི་འདིའི་གི་རླབས་ཆེན་གྱི་དེ་འདྲའི་གི་དུས་ཆེན་སྲུང་བརྩི་ཐོག་ཐོག་མ་ཨ་ནི་ང་ཚོ་གི་ད་ལྟ་སྐུ་མགྲོན་གཙོ་བོ་མཁན་རིན་པོ་ཆེ་དབུས་པའི་ཨ་ནི་མཁན་པོ་དང་བླ་མ་དེ་ནང་བཞིན་དགེ་འདུན་རྣམ་པ་དང་། ཨ་ནི་ང་ཚོ་སྐུ་ངོ་དོན་གཅོད་དང་མགྲོན་ཁང་གི་ལས་བྱེད་རྣམ་པ། ཨ་ནི་དམིགས་བསལ་གྱི་ད་ལན་ང་ཚོ་སྐུ་མགྲོན་རྣམ་པ་གཉིས་ཡོད། ད་ལྟ་ཕྱི་རྒྱལ་གྱི་ཨ་ནི་མ་ཡུ་ཧྥེ་ལ་ནི་ཁྱེད་རྣམ་པ་ཚང་མ་མཁྱེན་རྟོགས་ཡོད་རེད། རི་ཀི་ལུང་ས་དེ་ནི་རེད། ས་གནས་ཛུ་རིག་གི་ཨ་ནི་སྤྱི་ཁྱབ་དཔོན་ཆེན་ལ་ནི་འགྲིག་གི་འདུག་ཨ་ནི་ཁོ་རང་ད་བདེ་འཇགས་ཀྱི་ད་ལྟ་ཌི་རེག་ཊར་ཆགས་ཀྱི་ཡོད་རེད། ཨ་ནི་ཁོ་རང་ད་ལྟ་ཆུ་ཚོད་5པ་ནས་8པ་དེ་ཞིག་མར་ཕེབས་ཀྱི་ཡིན་གསུང་གི་འདུག་ཨ་ནི་དེ་ལྟར་བཞིན་ཨ་ནི་སྐུ་མགྲོན་ས་གནས་བུ་ལགས་ཀྱི་རྫོང་དཔོན་ད་ལྟ་མཱག་ཨེ་བར་ལི་ལགས་རེད། དེ་ཁོ་རང་ཆུ་ཚོད་4པ་ནས་མར་བཅར་གྱི་ཡིན་གསུང་གི་འདུག་ཨ་ནི་ང་ཚོ་གི་ད་ལྟ་སྤྱི་ཟུར་རྣམ་པ་དང་། དེ་ནང་བཞིན་ད་ལྟ་ང་ཚོའི་གཞོན་སྐྱེས་ཀྱི་སུད་སི་གི་དེ་འདྲའི་ས་གནས་ཀྱི་ས་ཐོག་དེ་ནས་ཡོད་པ་ད་ལྟ་ཨ་ནི་ཤི་ཏཱ་ལགས་དང་འགྲིག་གི་འདུག་ཨན་ཏོན་ལགས་བྱས་ད་ལྟ་འཇིགས་མེད་ཚང་ཞི་བདེ་ཚང་དང་། དེ་ནང་བཞིན་བ་ལོ་ཆོས་འཕེལ་ད་ལྟ་ཁོ་རང་བྱས། ཨ་ནི་ང་ཚོ་རྣམ་རྒྱལ་ལགས་ཁོ་རང་ད་ལྟ་རྫོང་དཔོན་ཆགས་ཀྱི་ཡོད་རེད། ས་གནས་ཀུན་ཏུ་བྲམ་ཟེ་གི་དེ་འདྲའི་གི་ད་ལྟ་ང་ཚོ་གཞོན་སྐྱེས་རྣམ་པ་ལ་དམིགས་སུ་བཀར་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་དེ་ལྟར་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པའི་གི་གཙོ་བོ་དེ་ལྟ་གཞོན་ནུ་དེ་ནང་བཞིན་བུད་མེད་དེ་ནང་བཞིན་ད་ལྟ་སུད་བོད་མཐུན་གྲོགས་ཚོགས་པ། ཨ་ནི་ད་ལྟ་སུད་བོད་མཐུན་གྲོགས་ཚོགས་པ་གི་ཁོ་རང་དབུ་བའི་མ་ཡར་ད་ལྟ་གནས་བཞག་དམིགས་བསལ་སྐུ་མགྲོན་ཆགས་ཀྱི་ཡོད། ཨ་ནི་ད་ལྟ་ང་ཚོ་གི་ཨ་ནི་བོད་ཆོལ་ཁ་གསུམ་གྱི་ཨ་ནི་ང་ཚོ་ཚོགས་གཙོ་རྣམ་པ་དང་། ད་དེ་བཞིན་ང་ཚོ་གི་ད་དགའ་བོ་ཉེ་བོ་ལ་ནང་གི་ད་ལྟ་བཟའ་ཚང་གཉིས་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་བསྐྱངས་པའི་དེ་འདྲའི་གི་དམིགས་བསལ་གྱི་ཁོ་རང་ཚོ་མཐུན་འགྱུར་ཞེ་པོ་ཅིག་བསྐྱངས་ཡོད་རེད། ད་ལྟ་ཁོ་རང་གི་མ་ནོ་ཇི་དང་ནི་ཀོལ་ལབ་ཀྱི་རེད། དེ་ཡང་དམིགས་བསལ་གྱི་སྐུ་མགྲོན་དེ་འདྲས་ཞུས་ཡོད། དེ་དུས་ད་ཚང་མས་གི་ད་ལྟ་མི་མང་སེར་སྐྱ་མི་མང་ཚང་མ་རྒན་གཞོན་བར་གསུམ་ལ་དངོས་གནས་ཁོ་རང་ད་ལྟའི་དེ་འདྲའི་དུས་ཆེན་ཆེན་པོ་དེ་རླབས་ཆེན་གྱི་དེ་འདྲའི་གལ་ཆེན་པོ་བརྩིས་ནས་མི་མང་མང་པོ་ཞེ་པོ་ཅིག་ཕེབས་གནང་བཞག་དེ་ལ་ད་ལྟའི་སུད་སི་དང་ལི་ཤི་ཤན་བོད་རིགས་མི་མང་གི་ཚོགས་ཚབ་ཞུས་ནས་ཁྱེད་རྣམ་པ་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། དང་པོ་དེ་ལ། ད་ཇི་ལྟར་བཤད་ན། ད་ལན་རྒྱལ་བ་རིན་པོ་ཆེ་གི་ནོ་བེལ་གཟེངས་རྟགས་དེ་དུས་ཆེན་དེ་དངོས་གནས་ཁོ་རང་རླབས་ཆེན་གྱི་མཛད་འཕྲིན། ད་ལྟ་ང་ཚོའི་བོད་མི་རིགས་ཀྱི་ལྟ་བའི་ཁོག་པའི་སྙིང་ལབ་ན་རེད། ང་ཚོ་གི་སྲོག་རྩ་ལབ་ན་རེད། དེ་འདྲའི་ཅིག་གི་ད་ལན་ང་ཚོ་དངོས་གནས་དགའ་སྐྱིད་ཕུན་སུམ་ཚོགས་པ་དེ་འདྲའི་གི་མཐུན་འབྲེལ་གྱི་དེ་ད་ལན་ཅིག་གཟིགས་ན་མི་ག་ཚད་མང་པོ་འདུ་འཛོམས་ཆགས་ཤག་དེ་ནང་བཞིན་ད་ལྟ་ཨ་མེ་རི་ཀ་ཡིན་ན་རེད། དེ་ནང་བཞིན་ཀེ་ན་ཌ། ཨོ་སི་ཕྱི་རྒྱལ་ལུང་པ་ཡུལ་གྲུ་ཚང་མ་ལ་ཅིག་གཟིགས་དང་། དེ་འདྲའི་གི་རླབས་ཆེན་གྱི་མཛད་འཕྲིན་བསྐྱངས་བྱས། རྒྱལ་བ་རིན་པོ་ཆེ་གིས་ད་ལྟ་དགུང་ལོ་16ནས་དེ་འདྲའི་ཅིག་སྲིད་དབང་སྐྱེད་སྲིང་གཉིས་ཀྱི་དེ་འདྲའི་འགན་བཞེས་ཏེ་ད་ལྟ་འཛམ་བུ་གླིང་ནང་དེ་འདྲའི་དགུང་གྲངས་ཆུང་ཤོས་ཅིག་དེ་འདྲའི་གི་ད་བཙན་བྱོལ་ལ་ཕེབས་བྱས་དགུང་ལོ་24ཐོག་ལ། ཡར་ལྟ་ན་ས་ཡར་ལྟ་ན་གནམ་དང་མར་ལྟ་ས་མ་གཏོགས་མེད་རྒྱུ་དེ་འདྲའི་ཅིག་དུས་ཚོད་ཅིག་དེ་འདྲའི་ཅིག་ཉེ་བའི་ཕྲག་ལ། ཁོ་རང་གི་མཛད་པ་འཕྲིན་ལས་ལ་ནི་རེད། དེ་ནང་བཞིན་བླ་ཆེན་རྣམ་ལྔ་དང་དེ་ནང་བཞིན་མི་རབས་རྒན་པ་རེད། དངོས་གནས་ཀྱི་སྐུ་ལས་ཀྱི་བསྐྱངས་བྱས་དེ་འདྲའི་གི་མཛད་འཕྲིན་བསྐྱངས་འདུག་པ། ད་ལྟ་ང་ཚོ་བཙན་བྱོལ་ནང་ལོགས་ནང་ལ་དངོས་གནས་ཁོ་རང་དགའ་ཡོད་པ་ཡིད་འཕྲོག་པའི་གཞིས་ཆགས་ག་ན་ཕྱིན་ན་རེད། ཕྱི་རྒྱལ་གྱི་དཔེ་ཞིག་ད་ང་ཚོ་སུད་སི་ནང་ལྟ་ན་རེད། ཁེ་ན་ཌ་དེ་ནང་བཞིན་གྱི་དེ་དངོས་གནས་རླབས་ཆེན་གྱི་རྒྱལ་བ་རིན་པོ་ཆེ་རང་གི་ཁོང་གི་ཐུགས་རྗེ་བྱིན་རླབས་དང་། དེ་ནང་བཞིན་ཁོང་གི་མཛད་པ་འཕྲིན་ལས་སྐྱོང་ཞིང་འཛམ་གླིང་ཡོངས་ལ་འཚེ་མེད་ཞི་བའི་ལམ་དང་། དེ་ནང་བཞིན་བྱམས་བརྩེ་དང་སྙིང་རྗེ་དང་བཟོད་སྒོམ་དང་། དེ་དག་བཅས་ཚང་མས་ཀྱི་ཁོ་རང་གི་དེ་ནས་ཅིག་སྣེ་ཁྲིད་བྱས་ནི་ཁོ་རང་ཁོ་རང་ལ་1989གི་སྤྱི་ཟླ་12ཀྱི་ཏ་རིག་10ལ་ཉིན་མོ་ལ་དེ་འདྲའི་གསོལ་རས་ཐོབ་པ་དེ་ང་ཚོ་གི་བོད་པའི་གི་སྣེ་ཁྲིད་མཁན་རྣམས་ལ་རེད། ཆོས་སྲིད་བསྟན་སྲིད་གཉིས་ཀྱི་ཞི་མོལ་མ་གཅིག་པུ་མ་རེད། ང་ཚོ་གི་བོད་ཀྱི་མཚོན་རྟགས་ཡང་ཆགས་ཡོད་རེད་ཟེར་བ་དེ་དེ་ཞུ་དག་ཆེན་པོ་བྱུང་སོང་ཟེར་བ་རེད་ཅེས། ད་ང་རང་ད་ལན་དེ་འདྲའི་སྡིངས་ཆ་ཅིག་ཡར་ལངས་ཡག་དེ་དངོས་གནས་ཁོ་རང་ཅིག་སོ་སོ་གི་སློབ་གཉེར་དང་སོ་སོ་གི་དངོས་གནས་རིག་པ་དེ་འདྲའི་ཅིག་ཞུ་གི་ཅིག་དེ་འདྲའི་ཅིག་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་དང་རླབས་ཆེན་གྱི་དེ་འདྲའི་ཅིག་ཞུ་དགོས་ན་དངོས་གནས་ཚིག་མ་འདང་ཡག་དང་དེ་ནང་བཞིན་དུས་ཚོད་ཡང་འདང་ཡག་ཡོད་མ་རེད། ཡིན་ན་ཡང་ཁྱེད་རྣམ་པ་མཁྱེན་པ་དང་མཁྱེན་བརྩེ་དང་པོ་ཚང་མས་ཁྱེད་རྣམ་པ་ཡོན་ཏན་དེ་ནང་བཞིན་རྒྱལ་བ་རིན་པོ་ཆེ་གི་མཛད་རིམ་ཟེར་ན་རེད། རྒྱལ་བ་རིན་པོ་ཆེ་གི་རླབས་ཆེན་གྱི་མཛད་རིམ་ཟེར་ན་ཁྱེད་རྣམ་པ་ཚང་མས་མཁྱེན་གྱི་རེད། ཡིན་ན་ཡང་ད་ལྟ་གཞོན་སྐྱེས་མང་པོ་ཞིག་དེ་ལ་བལྟས་ཤག་དེའི་ཐོག་གཞོན་སྐྱེས་ཀྱི་རྣ་བ་ལ་ང་ཚོ་གི་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་ག་འདྲས་ཤིག་མཇལ་ཡོད་རེད། འདི་ང་ཚོ་གི་མི་རབས་རྒན་པ་གི་སོ་སོ་ཕ་མེས་ཀྱི་སོ་སོ་བུ་ཕྲུག་ལ་ལབ་པ་གཞིར་བཟུང་གི་ད་ང་ཚོ་གི་འགན་ཆགས་འདུག་ག་ལ། ད་རེས་ངས་གནད་དོན་གཞི་ལྔ་ཅིག་མ་བཤད་རང་བཞིན་བྱུང་སོང་ཟེར་བ་དེ་ཅིག་གོ་སྐབས་སྤྲོད་རོགས་གནང་། སྤྱི་ཡོངས་ཀྱི་ཆ་ནས་ང་ཚོ་དགའ་སྤྲོ་དང་སྤྲོ་སྐྱིད་ཀྱི་འདི་འདྲས་ཅིག་ཉིན་མོ་ཡོང་འདུག་ག་ལ། གསུང་བཤད་གང་ཉུང་ཉུང་བཤད་ན་ཅི་ལྟར་ད་ཡག་ཡོད་རེད། ག་ཚད་ཉུང་ང་བཤད་ན་ཅིག་སོ་སོ་ཡང་ནོར་འཁྲུལ་ཡིན་ན་ཉུང་ང་བ། དེ་འདྲས་ཅིག་སོ་སོ་སྐད་ན་དངོས་གནས་སྐད་ཆ་བཤད་དགོས་ཟེར་ན་ད་གང་ཅི་གང་ཉུང་ཉུང་བཤད་ཚུལ་འདོད་པ་ཡོད་ཟེར་བ་འདི་གཅིག་བྱས། ད་རེས་གནད་དོན་གལ་ཆེ་ཤོས་དེ་ད་གང་ཅི། ད་ང་ཚོ་སྤྱི་བ་ཟེར་ན་ག་འདྲས་གལ་ཆེན་པོ་རེད་ཟེར་ན། སྤྱི་སེམས་ཟེར་ན་ད་གང་ཅི། སྤྱི་བཏང་ང་ཚོ་གི་ད་རྒྱལ་བ་རིན་པོ་ཆེ་གི་དུས་རྟག་ཏུ་འདི་འདྲས་ཅིག་ང་ཚོ་ལ་སྤྱི་པའི་གི་ལས་ཀ་བྱེད་ཡ་ཚོགས་སུ་བསགས་ཀྱི་རེད། དཔེ་མི་སྲིད་གལ་ཆེན་པོ་རེད་ཟེར། སྤྱི་པའི་ལ་འདུག་པ་ད་ང་ཚོ་སྒེར་སོ་སོ་རང་གི་མི་ཚེ་མདུན་ལམ་ཡག་པོ་ཡོང་ཡ་དང་ཤེས་ཡོན་དེ་ནང་བཞིན་སོ་སོའི་གི་ཕྲུ་གུ་ཚོ་སློབ་པ་སློབ་གཉེར་ཐོན་ཡ་དང་དངོས་གནས་ཁོ་རང་གལ་ཆེན་པོ་རེད། ཡིན་ན་ཡང་ད་ལྟའི་ང་ཚོ་རྒྱལ་ཁབ་གཞན་དང་མ་འདྲ་བ་ཅིག་སོ་སོའི་ལ་ལུང་པ་མེད་ཅིག་དེ་འདྲའི་ཅིག་ལ་འདུག་པ་ལ་སྤྱི་པའི་འདི་དེ་ལས་ལྷག་གལ་ཆེ་ཆགས་ཡོད། དེ་འདྲ་ཡིན་འདུག་པ་ལ་ད་ངས་ང་རང་གི་སུད་སི་བོད་རིགས་མང་གི་ཚབ་ཞུས་ནས་ང་ཚོའི་གི་སོ་སོ་སྒེར་ཡང་མ་ཡིན་པ་སྤྱི་པའི་ནང་ལ་ལས་དོན་གང་རིགས་ཡིན་ན་ཞབས་ཕྱི་ཞུ་ཡ་དང་ཁྱེད་རྣམ་པས་ཐུགས་རྗེ་གཟིགས་ཞབས་ཞུ་གནང་རོགས་གནང་ཟེར་བ་དམིགས་བསལ་གྱི་ཕ་མའི་གི་སྤུ་གུ་ཕྲུ་གུ་ལ་ཨ་ནི་སྤྱི་པ་དེ་རྩ་ཆེན་པོ་ཡིན་པ། ང་ཚོ་སྤྱི་པའི་ལས་ཀ་བྱེད་ན་དངོས་གནས་སོ་སོ་དགའ་ཚོར་ཡོང་གི་ཡོད་པ། དེ་ནང་བཞིན་ང་ཚོ་སྤྱི་པའི་ཐོག་ལ་གཞུང་འབྲེལ་པ་མ་ཡིན་ཚོགས་པ་ཡིན་ན་གཞུང་འབྲེལ་ཚོགས་པ་ཡིན་ན་དེ་ནང་བཞིན་ང་ཚོ་སུད་སི་བོད་མི་མང་སྒྲིག་འཛུགས་ནང་ལ་ལས་ཀ་བྱེད་ཡ་ཕྱག་རོགས་ཞུ་ཡ། དེ་ནང་བཞིན་ག་པའི་ཁྱད་ས་ལ་ཡང་བོད་རྒྱལ་ཁབ་ལ་ཕྱག་རོགས་ཞུ་ཡ་དེ་འདྲའི་གི་གནད་དོན་གལ་ཆེན་པོ་ཆགས་ཀྱི་འདུག་ཟེར་འདི་གཅིག་ཚིག་ཁ་ཆེན་པོ་ཞུ་སྙིང་བྱུང་སོང་། ད་གཉིས་པ་དེ་ད་རྒྱལ་བ་རིན་པོ་ཆེ་གིས་ང་ཚོ་གི་ད་བླ་མ་ཆགས་ཀྱི་ཡོད་རེད། དབུ་ཁྲིད་ཆགས་ཀྱི་ཡོད་རེད། ད་ང་ཚོ་གི་དུས་རྒྱུན་དུ་ང་ཚོ་གི་སྨོན་ལམ་རྒྱག་ཡ་སོགས་པ་དང་དེ་ནང་བཞིན་གྱི་ང་ཚོ་བརྟན་བཞུགས་འབུལ་ཡ་ལ་སོགས་པ་ཚོགས་བསོད་ནམས་མང་པོ་ཅིག་བསགས་ཀྱི་ཡོད་རེད། ཡིན་ན་ཡང་ད་རྒྱལ་བ་རིན་པོ་ཆེ་གི་དངོས་གནས་ཀྱི་བཀའ་གསུང་ཞལ་གསུང་ག་རེ་བྱས་ནས་ང་ཚོ་སྒྲུབ་ཀྱི་ཟེར་ཡ་བ་དེ་དྲི་བ་ཆེན་པོ་རེད། དེ་ཡིན་དུས་པ་ལ་ད་ད་ལན་ཁྱེད་རྣམ་པ་ཚང་མས་ཀྱི་ཚང་མས་མི་རབས་རྒན་པ་ཚང་མས་མཁྱེན་གྱི་རེད། རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་ཆེན་པོ་བཞི་དེ། དེ་དངོས་གནས་སོ་སོ་གི་ཡིད་སུ་བཅངས་ནས་པ། སོ་སོ་གི་བུ་ཕྲུག་ལ་དེ་ནང་བཞིན་ཕར་ཚུར་བགྲོ་གླེང་བྱས་བྱས་པ། དངོས་གནས་རྒྱལ་བ་རིན་པོ་ཆེ་ཐུགས་བསྐྱེད་དམ་བཅའ་བཞི་དེ་གང་ཞིག་གལ་ཆེན་པོ་རེད་ཤག་དེ་འདྲས་ཅིག་ང་ཚོ་གི་དངོས་གནས་ཅིག་སོ་སོ་བུ་ཕྲུག་ལ་ཅིག་བཤད་ན། དངོས་གནས་ཁོ་རང་ད་ལྟའི་དུས་རབས་21གི་མི་རིགས་ཀྱི་མཉམ་དུ་ལ་སོ་སོ་གི་དངོས་གནས་དུས་རབས་གསར་པ་ལ་དངོས་གནས་གདེང་སྤོབས་དང་སྤོབས་པ་ཆེན་པོ་བྱས་ནས་ང་ཚོ་གི་སྐྱོད་ཐུབ་ཡ་ནུས་པ་ཡོད་རེད་ཟེར་བ་དེ་དགོངས་པ་བཞེས་ནས་ད་སྤྱིར་བཏང་ངེད་ཀྱིས་ད་མདོར་བསྡུས་ཅིག་བཤད་ཟིན་ན་མ་རེད་པ། ཐུགས་བསྐྱེད་དམ་བཅའ་ཞིག་ཕྱིན་ནས་ཕྱིན་པོ་གང་ག་ནང་གལ་ཆེ་ཤོས་ད་གཞི་དེ་ག་འདྲས་ཤིག་རེད་ཟེར་ན། སྤྱི་ཡོངས་ཀྱི་ཆ་ནས། སྤྱི་ཡོངས་ཀྱི་ཆ་ནས་ད་ང་ཚོ་འགྲོ་བ་མི་ཞིག་ཡིན་པའི་ཆ་ནས་ང་ཚོ་གི་ཚང་མའི་གི་འདོད་པ་སྤྲོ་སྐྱིད་དང་བདེ་སྐྱིད་དང་ཚང་མའི་གི་འུ་ཡོད་རེད། དེ་ཡིན་དུས་བ་ལ་ང་ཚོ་གི་མི་སྒེར་གཅིག་ན་རེད། ཕ་མ་ཡིན་ན་རེད། ནང་མི་གཅིག་ན་རེད། དེ་འདྲའི་ཕན་ཚུན་ནང་ལ་བྱམས་བརྩེ་སླེབས་ཐུབ་ཡ། སྤྱི་ཚོགས་ནང་ལ་བདེ་སྐྱིད་བསྐྲུན་ཐུབ་ཡ། ཨ་ནི་བཟང་སྤྱོད་ཀྱི་སྤྱོད་ལམ་གྱི་ཐོག་ནས་དུས་རྟག་ཏུ་སོ་སོ་གི་སློབ་གཉེར་སློབ་གྲྭ་ལས་ལྷག་ཕ་མའི་གི་དེ་གཅིག་ཁྲིད་ཐུབ་ཡ་དེ་དེ་ང་ཚོ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ཟེར་བ། གཉིས་པ་དེ་ལ་ང་ཚོ་ཆོས་པ་ཡིན་པའི་ཁས་ལེན་བྱེད་བཞིན་པ་དེ་ཡིན་དུས་བ་ལ་ང་ཚོ་གི་ཆོས་ལུགས་ཚང་མའི་གི་མཐུན་འབྲེལ་བྱེད་ཡ། དེ་ནང་བཞིན་ཕར་ཚུར་གུས་ཞབས་བརྩི་བཀུར་དང་ཆོས་ནང་ལ་ཕར་ཚུར་གྲོས་བསྡུར་ཡོང་ཡ་དང་གུ་ཡངས་ཀྱི་བསམ་བློ་འཁྱེར་ཡ། དེ་འདྲས་ཅིག་འཁྱེར་ཐུབ་ན་ང་ཚོ་ཡང་དུས་རབས་གསར་པ་གི་ནང་ང་ཚོ་དེ་མི་རབས་དངོས་གནས་མི་རིགས་ཚུད་པ་ཞིག་ཆགས་ཀྱི་འདུག་དེ་འདྲས་ཅིག་བྱས། ཨ་ནི་གསུམ་པ་དེ། ད་བུད་མེད་ཅིག་ཡིན་པའི་ཙམ་གྱིས་འགན་ཆེ་ཤོས་ག་རེ་ཆགས་ཀྱི་ཡོད། ད་ལན་ང་ཚོ་བུད་མེད་ཅིག་ཡིན་པའི་གི་ང་ཚོ་རྒྱལ་ཁབ་ད་གང་ཅི་བཙན་གནོན་གྱི་འོག་ལ་ཤོར་བ་རེད། དེ་འདྲ་ཡིན་དུས་བ་ལ་ད་ང་ཚོ་ད་ལྟ་བོད་པའི་གི་བདེན་མཐའ་ཟེར་ན་རེད། རྩ་དོན་ཟེར་ན་རེད། དེ་སེལ་ཡ་གི་དེ་ང་ཚོ་ད་བུད་མེད་ཅིག་འགན་དབང་ཆགས་ཀྱི་ཡོད་རེད། དེ་མ་ཟད་པ་བོད་མི་གཞིས་བྱེས་བོད་མི་ནང་ཕྱི་ནང་ལ་ཡོད་པ་ནང་ནང་ཡོད་པའི་དེ་འདྲའི་གི་མཐུན་ལམ་དང་འབྲེལ་ལམ་དང་ཁོང་ཚོ་གི་རྒྱུན་སྐྱོང་ནས་ཁོང་ཚོ་གི་མགྲིན་ཚབ་པ་བྱས་ནས་ང་ཚོའི་ཚང་མ་ཕྱི་ལ་ཡོད་མཁན་གྱི་འཐབ་རྩོད་པ་ཆགས་ཡོད་རེད། དེ་འདྲའི་ཅིག་དངོས་གནས་བུད་མེད་ཀྱི་འགན་ཁུར་བླངས་ནས་དེ་ཅིག་ངས་བྱས་ནས་པ་དངོས་གནས་གལ་ཆེན་པོ་མཐོང་སོང་ཟེར་བ། ཨ་ནི་བཞི་པ་དེ་ད་རྒྱ་གར་གྱི་གནའ་རབས་ཀྱི་རིག་གཞུང་རྗེས་འབྲང་པ་བྱེད་དུས་ག་ལ། ད་ནཱ་ལེནྡྲ་གི་སློབ་གཉེར་དེ་དེ་འདྲའི་ཆེན་པོ་ཅིག་རེད། ཨ་ནི་ང་ཚོ་ནང་པའི་ཆོས་དེ་མར་དར་བྱས། དེའི་ཐོག་ལ་ང་ཚོ་གི་དངོས་གནས་སླར་གསོ་བྱེད་ཡ་དང་སྦྱོང་བརྡར་བྱེད་ཡ་དང་དམིགས་བསལ་གྱི་སེམས་ཁམས་རིག་པ་དང་དེ་ནང་བཞིན་ལྟ་གྲུབ་དང་གྲུབ་མཐའ་དང་སྒྲུབ་པ་ཉམས་ལེན་དེ་ཚོ་གི་དངོས་གནས་ཡིད་སུ་བཅངས་ནས་དུས་རྟག་ཏུ་དངོས་གནས་ཅིག་ང་ཚོའི་གི་དེ་འདྲའི་ཅིག་ཉམས་ལེན་ཞིག་བྱེད་ཐུབ་ན་མ་འོངས་པར་ང་ཚོ་གི་འཛམ་གླིང་རྒྱལ་སྤྱིའི་ཐོག་ལ་བོད་ནང་ཆོས་ཀྱི་ལྟ་གྲུབ་ལ་ནི་ཕི་ལོ་སོ་ཕི་ལ་ནི་རེད་པ། དེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་ཡོད་རེད། དེ་འདྲའི་ཅིག་བཅངས་ཐུབ་ན་ང་ཚོ་དུས་རབས་གསར་པ་གི་མི་རིགས་ཟེར་ན་རེད་པ། ང་ཚོ་གི་ཡིན་ཡང་ད་བོད་ཁོ་རང་གི་རིག་གཞུང་རྩ་ཆེན་པོ་རེད། ཡིན་ན་དེང་དུས་ཀྱི་མི་དང་མཚུངས་པའི་ཅིག་རེད་ཅིག་སློབ་སྦྱོང་ཤེས་ཡོན་དེ་བྱ་དགོས་འདུག་འདི་ཅིག་གི་དངོས་གནས་གལ་ཆེན་པོ་མཐོང་སོང་། དེ་འདུག་པས་ལག་ནས་ཐལ་མོ་སྦྱར་ནས་ཕ་མའི་ཚོ་གི་ཨ་ནི་ཕྲུ་གུ་དེ་ཚོ་ལ་ཡིན་གཅིག་མིན་གཅིག་ཐུགས་རྗེ་དམ་བཅའ་ཆེན་པོ་བཞེས་ཅིག་དེ་ཅིག་ངེས་པར་དུ་ཁྱེད་རྣམ་པས་ཀྱི་སློབ་ཁྲིད་གནང་ན་རེད། ཕ་མས་ཀྱི་འདི་གནང་རོགས་གནང་རོགས་ཟེར་ནས་འབོད་སྐུལ་ཞུ་གི་ཡོད། ཨ་ནི་ད་གཙོ་བོ་ཨ་ལེ་ད་ག་ག་ནས་ངས་གལ་ཆེ་ཤོས་འདི་ང་ཚོ་གི་མཐུན་སྒྲིལ་དེ་མཐོང་གི་འདུག་དེ་ཡིན་དུས་ག་ལ་ང་ཚོ་མཐུན་སྒྲིལ་གྱི་ནང་མི་ཡིན་ན་རེད། ཚོགས་པ་ཕྱི་ནང་ཡིན་ན་རེད། གྲོགས་པོ་ནང་ལོགས་ཡིན་ན་རེད། ལུང་པ་རྒྱལ་ཁབ་ཅིག་ཡིན་ན་རེད། དེ་ཡིན་དུས་ག་མཐུན་སྒྲིལ་མེད་ན་ང་ཚོ་ལས་དོན་ག་རེ་ཡིན་ན་བྱེད་ཐུབ་མ་རེད། དེ་ཡིན་དུས་ག་ལ་ང་ཚོའི་ནང་ཁུལ་གྱི་ཚང་མས་ཀྱི་འགན་བཞེས། ང་ཚོ་དུས་རབས་21་གི་བསམ་བློའི་གི་བློ་ཁེངས། བསམ་བློ་གུ་ཡངས་གཏང་ཡ། བ་དེ་ནང་བཞིན་སོ་སོ་གི་ལྟ་བ་ལངས་ཕྱོགས་ཅི་འདྲ་ཡིན་ན་ཕར་ཚུར་བགྲོ་གླེང་བྱེད་ཡ། དེ་འདྲའི་གི་བསམ་བློ་བློ་མཐུན་པོ་ནས་ཅིག་ང་ཚོ་གི་ཕར་ཚུར་དེ་འདྲའི་ཅིག་རྣམ་པ་ཤེས་ན་ང་ཚོ་བོད་མི་རིགས་ཀྱི་དངོས་གནས་གཞི་ལ་བཞག་ནས། གནད་དོན་ག་རེ་ཡིན་ན་ང་ཚོ་གནད་དོན་གྱི་སེལ་ཡ་དང་དེ་ནང་བཞིན་ང་ཚོ་གི་དངོས་གནས་རྒྱ་ནག་ལ་ཁ་གཏད་བཅག་ཡ་དང་ང་ཚོ་གི་ག་རེའི་ཐོག་ནས་བོད་དོན་གྱི་རྒྱལ་སྤྱིའི་ཞི་མོལ་གྱི་ལས་ཀ་ཡིན་ན་རེད། ཞུ་གཏུག་གི་ལས་ཀ་ཡིན་ན་རེད། གང་འདྲའི་ཐོག་ནས་ང་ཚོ་རྒྱ་ཆེན་པོ་བྱེད་ཐུབ་ཀྱི་རེད་ཟེར་དེ་ཅིག་ངས་ཚིག་ཐག་ཆེན་པོ་ཅིག་གལ་ཆེན་པོ་ཅིག་སོ་སོ་གི་ངོས་འཛིན་བྱེད་ཀྱི་ཡོད། ད་ཡིན་ན་ཡང་ད་ལན་གྱི་དངོས་གནས་བཤད་དགོས་པའི་རྒྱུ་མཚན་མང་པོ་འདུག་ཡིན་ན་ད་དུས་ཚོད་འདི་ཉུང་བའི་ཆ་ལ་སོ་སོ་གི་མདོར་གྱིས་མ་མདོར་བསྡུས་བསྡུས་བཞག་ཡིན། ཡིན་ན་ཡང་ད་གསལ་བསྒྲགས་འདི་གལ་ཆེན་པོ་ཆགས་ཀྱི་འདུག་ད་ལན་གསལ་བསྒྲགས་ཁ་ཤས་ཤིག་ཡོད། དེ་ཡིན་པ་ད་ད་ལྟའི་ང་ཚོ་སྐབས་19པའི་འཐུས་མི་ལྷན་ཚོགས་ཀྱི་ཚང་མའི་གི་ད་མང་མོས་ཟེར་ན་འགྲིག་གི་འདུག་དེ་ཡིན་པ་ང་ཚོ་གི་2025གི་ཕྱི་ཟླ་7པའི་ཏ་རིག་6དེ་གཟའ་ཉི་མ་ཆགས་འདུག་རེས་གཟའ་ཉི་མ། དེ་ཡིན་པ་ད་ལྟའི་ང་ཚོ་དགུ་སྟོན་གྱི་སྲུང་བརྩི་དེ་ཧ་ཅང་གི་གལ་ཆེན་པོ། རྒྱལ་བ་རིན་པོ་ཆེ་དགུང་ལོ་90ཕེབས་ཀྱི་ཡོད་རེད། དེ་ཡིན་པ་བོད་གཞུང་གིས་ན་ལོ་གཅིག་ལ་བྱམས་བརྩེའི་གི་ཉིན་མོ་ཟེར་བ་2025ཉིན་མོ་བར་དུ་དེ་འདྲས་ཅིག་སྲུང་བརྩི་བྱེད་ཀྱི་ཡོད་རེད། ང་རང་ཚོ་ས་གནས་ས་ཐོག་ལ་ཨ་ནི་ང་ཚོ་དེ་ད་ལན་ནམ་རྒྱུན་ན་འཁྲུངས་སྐར་དེ་ཉི་མ་གཅིག་སྲུང་བརྩི་རེད། ད་ལན་ང་ཚོ་ཉི་མ་གཉིས་ནང་བྱེད་ཀྱི་འདུག་ད་ག་འདྲས་རེས་གཟའ་སྤེན་པ་ཆུ་ཚོད་12ནས་བྱས་ནས་གཟའ་སྤེན་པ་གཅིག་བྱས། ཨ་ནི་གཟའ་ཉི་མ་དེ་ང་ཚོ་གི་ཉི་མ་གཉིས་ད་ལན་དགུ་སྟོན་སྲུང་བརྩི་བྱེད་ཀྱི་ཡོད། ཨ་ནི་ས་གནས་ཀྱི་ལུ་ཛན་ལ་ཁེལ་སོང་ཟེར་འདུག་པ། དེ་འདུག་ལུ་ཛན་ལ་ཚོགས་ཁང་ཆེན་པོ་ཞིག་མེ་སི་ཧ་ལས་ཚང་མ་གོ་གི་རེད། ཨ་ནི་དེ་འདུག་པ། ད་རེས་ཐོག་ནས་འགྲོ་ཕྱོགས་སྟབས་བདེ་བོ་ཉེ་བོ། ཨ་ནི་ཚང་མའི་གི་འཛོམས་ས། ཨ་ནི་ཚོགས་ཁང་དངོས་གནས་ཁོ་ར་སྤུས་དག་བྱས། ཨ་དེ་ནས་ཅིག་ང་ཚོ་གི་ད་འཆར་གཞི་ག་འདྲས་ཞིག་སྒྲིག་ཡས་ཟེར་བ། ང་ཚོ་དགུ་སྟོན་གྱི་ག་འདྲས་ཞིག་གི་ང་ཚོ་དངོས་གནས་གྲོས་མོལ་ཡོང་གི་རེད། དེ་ཅིག་ཁྱེད་རྣམ་པའི་མཁྱེན་རྟོགས་ཆེད་དུ་ཨ་ནི་ད་ལྟ་ནི་རེས་གཟའ་སྤེན་པ་ཉི་མ་ནས་དགོངས་པ་ཞུ་ཡ་ཡིན་ན། ཨ་ནི་ད་ནི་ཞུ་རོགས་གནང་དགོས་ཟེར་བ་དེ་ཅིག་གལ་ཆེན་པོ་ཆགས་སོང་། ཨ་ནི་གཉིས་པ་དེ། ད་ང་ཚོ་ལོ་གསར་དེ་ཕྱི་ཟླ་2པའི་ཏ་རིག་28ཆགས་ཀྱི་ཡོད་རེད། ཚེས་པ་དང་པོ་ལ། དུས་རྒྱུན་དུ་ང་ཚོ་ལོ་གསར་སྲུང་བརྩི་ལ་འདུག་པ་ལ་ང་ཚོ་དགོན་པ་ལ་ཆོས་ཕྱོགས་ཀྱི་དེ་ཚོའི་སྲུང་བརྩི་བྱེད་ཡ་ལུགས་སྲོལ་དང་། ང་ཚོ་བོད་རིགས་མི་མང་གི་དམིགས་བསལ་གྱི་དེ་འདྲའི་འཛོམས་བྱས་ལོ་གསར་མཉམ་རུབ་ཀྱི་ལོ་གསར་དེ་འདྲ་ཅིག་ད་ལྟ་བར་དུ་དེ་འདྲས་ཅིག་ངས་མཐོང་མ་མྱོང་ལ། ད་ལན་ང་ཚོ་འདི་བོད་རིགས་མི་མང་གི་དངུལ་སྒོར་ཅིག་བསགས་ཡ་ལ་གལ་ཆེན་པོ་ཆགས་ཀྱི་འདུག་ལ། ཨ་ནི་མི་མང་མང་པོ་ཅིག་འདུ་འཛོམས་དང་དམིགས་བསལ་གྱི་ཕྲུ་གུ་ཚོ་ལ་ལོ་གསར་གྱི་བོད་ཀྱི་ཐུན་མོང་མ་ཡིན་པའི་ཨ་ནི་ཅིག་གསོ་སྐྱོང་བྱེད་ཡ་དང་ལོ་གསར་ཟེར་ན་ག་འདྲས་རེད། དེ་འདྲས་ཅིག་ང་ཚོ་གི་བསམ་བློ་བཀོད་ནས་མང་མོས་ཀྱི་ཐག་བཅད་ན་ལོ་གསར་འདི་ཕྱི་ཟླ་2པའི་ཏ་རིག་28 དགོན་པའི་གི་ཆོས་ཕྱོགས་ཀྱི་མཛད་རིམ་ཚར་ཚར་ན་ཆུ་ཚོད་2པ་3པ་ག་ཚད་ཚར་ཚར་ན་ཨ་ནི་ང་ཚོ་ས་གནས་ཨུ་སི་ཏར་ལ། ད་ལྟ་ཤ་ད་ལས་ཁོ་རང་ལ་ཆོག་མཆན་ཚང་མ་ཞུས་ཚར་ཡིན། ཨ་དེའི་ཐོག་མི་མང་གང་མང་ཞིག་ཕེབས་རོགས་གནང་ཟེར་དེ་ཅིག་ཟེར་ན་དེ་གལ་ཆེན་པོ་ཅིག་ཡིན། ཨ་ནི་དེ་མ་ཟད་ད་ལྟ་ཟེར་ད་ཁྱེད་རྣམ་པ་འཐུས་མི་ལྷན་ཚོགས་ཀྱི་སོ་སོ་ཚོགས་ཆུང་ནང་ལོགས་བཏང་ཚར་ཡིན་པ། ཨ་ནི་ང་ཚོ་བཀའ་ཤག་གི་ཨ་ནི་ཕྱི་ཟླ་7པའི་ཏ་རིག་6ལ། ཨ་ནི་ང་ཚོ་བཀའ་ཤག་ནང་ནས་བོད་གཞུང་གི་ཨ་ནི་དེ་འདྲའི་བརྟན་བཞུགས་ཤིག་ཕུལ་ཡོད་རེད། ཨ་ནི་དེ་ལ་ཚང་མས་ཀྱི་མཉམ་རུབ་ཀྱིས་ཨ་ནི་མཐུན་སྦྱོར་རྒྱག་རོགས་གནང་ཟེར་བ་དེ་འདྲས་ཅིག་ང་ཚོ་གསལ་བསྒྲགས་ཕུལ་བཞག་ཡོད། ཨ་ནི་ཕྱི་ཟླ་10པའི་གི་ཚེས་གྲངས་དེ་ཕལ་ཆེར་ང་དྲན་གྱི་འདུག་ལ་དྲན་གྱི་མི་འདུག་དེ་ཡུ་རོབ་གང་ཟག་གི་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཞུ་གི་ཡོད་རེད། ཨ་ནི་དེ་ནི་ཚེས་གྲངས་དེ་གང་དུ་བརྗོད་བརྗོད་ཁྱེད་རྣམ་པ་ལ་ང་ད་ལྟ་ཕུལ་བཞིན་པ་ཡིན། གང་དུ་ཡོད་བ་ཨང་གི་ཡིན། ཨ་ནི་དེ་ཡིན་འདུག་པ་ལ་དེ་ཚོ་ལ་ཁྱེད་རྣམ་པ་དངོས་གནས་ཀྱི་ཐུགས་སྣང་གཟིགས་བྱས་ཨ་ནི་རྒྱབ་སྐྱོར་གང་མང་ཞིག་གནང་རོགས་བྱེད་དེ་ཅིག་ནས་འབོད་སྐུལ་ཞུ་རྒྱུ་བྱུང་། ཨ་ནི་ད་མཐའ་སྡོམ་འདི་ལ་ད་ནི་ད་ག་ནི་གལ་ཆེ་ཤོས་དེ་ཨ་ནི་ཕྱི་ཟླ་3པའི་གི་ཏ་རིག་10རེས་གཟའ་ཟླ་བ་ཉིན་མོ་ལ་གཞི་རྒྱ་ཆེ་བའི་ལས་འགུལ་འདི་ད་ཕལ་ཆེར་ཧོ་ལན་གྱི་ཨེམ་སི་ཊར་ཌམ་ལ་བརྒྱ་ཆ་70གཏན་འཁེལ་གྱི་འདུག་ས་གནས་ཁོང་ཚོ་ཧཱག་དང་ཨེམ་སི་ཊར་ཌམ་ལ་ས་ཆ་གཉིས་ཡོད་འདུག་བ། དེའི་འདུག་པ་ལ་དེའི་ཐོག་ལ་ཕལ་ཆེར་དེ་དག་ང་ཧོ་ལན་ཁོ་རང་ཚོགས་གཙོ་གིས་ད་བརྒྱ་ཆ་70ད་ཕལ་ཆེར་གཏན་འཁེལ་འདུག་ཟེར་བ་མི་མང་ལ་གང་མང་མང་ཅིག་ཨ་ནི་ཕེབས་རོགས་གནང་ཟེར་བ་དེ་ཅིག་ངས་ད་ལན་མི་མང་འདུ་འཛོམས་མང་པོ་ཅིག་དེ་ལ་གོ་སྐབས་ཟིན་ནས་ཨ་ནི་ཁྱེད་རྣམ་པས་ཐུགས་རྗེ་གཟིགས། ཨ་ནི་ད་ང་ཚོ་བོད་དོན་གྱི་བདེན་མཐའ་གསལ་ཡ་དང་དེ་ནང་བཞིན་ང་རང་ཚོ་གི་ཨ་ནི་ཅིག་ཞུ་གཏུག་གི་ལས་འགུལ་ཡིན་ན་རེད། དེ་ནང་བཞིན་ང་ཚོ་གི་འགན་ཚབ་པ་ཆགས་ཐུབ་པ་ལ་ཨ་ནི་ང་ཚོ་དམིགས་བསལ་གྱི་ཨ་ནི་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་དེ་ན་དེ་ཡིན་པ་ལ་མི་མང་མང་པོ་ཅིག་གང་མང་ཅིག་མཉམ་རུབ་བྱེད་ཡ་དང་། དེ་ལྟར་བཞིན་ཁྱེད་རྣམ་པས་ཀྱི་ཨ་ནི་དངུལ་འབོར་ཐོག་ནས་ཡིན་ན་རེད་རྒྱབ་སྐྱོར་གནང་རོགས་གནང་ཟེར་བ། དེ་ཅིག་ནས་ཁྱེད་རྣམ་པ་སེམས་ལ་ཡིད་བཅངས་ནས་ཨ་ནི་ཕྱི་ཟླ་3པའི་ཏ་རིག་10རེས་གཟའ་ཟླ་བ་ཆགས་ཀྱི་འདུག་ཟེར་བ་བཀའ་དྲིན་ཆེ། ཨ་ནི་ད་དུང་འདི་ལ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་ཞབས་པད་བརྟན་ཡ་དང་། ཨ་ནི་བོད་གཞིས་བྱེས་གཉིས་ཀྱི་ལྷན་འཛོམས་ཡོང་ཡ་དང་ཨ་ནི་སྐྱིད་པའི་ཉི་མ་ཤར་ཡ་དེ་འདྲ་ཅིག་སྨོན་འདུན་ཞུ་གི་ཡོད། བཀའ་དྲིན་ཆེ། བོད་རྒྱལ་ལོ།